རིག་གནས་སློབ་དགོས་ཨ་མའི་རེ་བ་ཡིན། ཤེས་ལ་གོམས་དགོས་ཨ་མའི་རེ་བ་ཡིན། འབད་བརྩོན་བྱེད་དགོས་ཨ་མའི་རེ་བ་ཡིན། མདུན་ལམ་འཚོལ་དགོས་ཨ་མའི་རེ་བ་ཡིན། སེམས་པ་དཀར་དགོས་ཨ་མའི་རེ་བ་ཡིན། ཀུན་སྤྱོད་ཡག་དགོས་ཨ་མའི་རེ་བ་ཡིན། མི་དགེ་སྤོང་དགོས་ཨ་མའི་རེ་བ་ཡིན། མཐུན་སྒྲིལ་བྱེད་དགོས་ཨ་མའི་རེ་བ་ཡིན། ཡིད་ཀྱི་རྒན་བློ་བཟང་བསམ་གཏན་མཆོག་ནས་གསུང་ཤོག་ཀློག་ཡ་དང་དེ་ལ་ནི་གསལ་བཤད་གནང་ཡ་གི་གོ་སྐབས་སྐར་མ་10ཅིག་ཐོབ་པ་འདུག་སྐར་མ་30། འདི་རྒན་འགོ་འཛུགས་གནང་རོགས་ཅེས་ཞུ་ཡ་ཡིན། ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་མཛའ་བཤེས་ཆེན་པོ། ཁམས་གསུམ་ཆོས་ཀྱི་རྒྱལ་པོ་གང་ཟག་བླ་མའི་རྣམ་འདྲེན། སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། དེ་རིང་འདིར་སྡེ་བ་གསུམ་ནས་ཕེབས་པའི་དགེ་བའི་བཤེས་གཉེན་རྣམ་པ་དང་། དེ་ནང་བཞིན་གྱི་ཆེད་དུ་ཕེབས་པའི་སྐུ་མགྲོན་རྣམ་པ། ཨ་ནི་གཏམ་བཤད་པ་རྣམ་པ་དང་། བགྲོ་གླེང་ཆ་ཤས་ལེན་མཁན་རྣམ་པ། དེ་ནས་ཕྱག་ལས་རྣམ་པ། ཕྱག་ལས་གནང་མཁན་རྣམ་པས་གཙོས་པའི་འདིར་ཕེབས་པ་ཚང་མ་ལ་འཚམས་འདྲི་དང་གུས་བཀུར་གུས་ཕྱག་སྔོན་དུ་བཏང་གི་ཡོད། དེ་ནས་ད་ངས་བཤད་ཡག་དེ་སྤྱིར་བཏང་དེ་ལ་ཕེབས་མཁན་ཚང་མས་ད་ལན་ཐེངས་བཞི་པའི་བགྲོ་གླེང་འདིའི་སྐབས་ལ་ཡང་ལྷག་མ་13སྐོར་རང་གཙོ་བོ་དམིགས་བྱས་དེ་འདྲ་ཅིག་རེད་ཡ། ད་ལྟ་བར་དུ་ཐེངས་གསུམ་འགྲོ་ཟིན་ནས་གྲྭ་ཚང་རིན་པོ་ཆེ་གིས་ཨ་ནི་ཅིག་འགན་བླངས་པའི་ཐོག་ནས་དེ་འདྲ་ཅིག་རེད། ད་ཡིན་ན་ངས་བཤད་ཡག་དེ་མ་ས་བཅད་འདྲ་བོ་བྱས་ན་རྩ་བའི་ས་བཅད་དྲུག་བདུན་ཅིག་ཡོད། དེའི་ཐོག་ནས་མ་སྙིང་བསྡུས་སྙིང་བསྡུས་ཞུ་ཡིན། ཁ་སང་ཡིན་ནའི་བསྡུས་པོ་ཞེ་པོ་ཅིག་ཞུ་དགོས་ཀྱི་འདུག་སྐར་མ་20ནང་ཚར་དགོས་དུས། ཡིན་ན་ཡང་དེ་ནི་ཆུ་ཚོད་ཕྱེད་ཀ་ཡོད་པ་ཡིན་དུས་ཕྲན་བུ་དྲག་ས་རེད་བསམ་བསམ་ཞིག་དེ་འདྲ་ཞིག་ཞུ་ཡག་ཡིན། དང་པོ་ད་འདུལ་བའི་བགྲོ་གླེང་ཡིན་པ་སོང་ཙང་། ཨ་ནི་ཐམས་ཅད་མཁྱེན་པ་མཉམ་མེད་ཤཱཀྱ་སེང་གེ་ལ་གུས་ཕྱག་སྔོན་དུ་བཏང་ནས། ཁ་སང་བྱས་པ་ཡིན་ན་ཤོག་ཤོག་དེ་ཡང་ཀློག་ཡག་འཆར་གྱི་མེད། ཡིན་ན་ཡང་རྟེན་འབྲེལ་དབང་གིས་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་གུས་ཕྱག་སྔོན་དུ་བཏང་ནས། དེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ལ། བློ་གྲོས་མཁའ་དང་ཡངས་པའི་ཀློང་དཀྱིལ་ན། བཟང་སྤྱོད་ལུང་འདྲེན་ཞི་དུལ་ཆུ་འཛིན་འཁྲིགས། གྲགས་པའི་འགྲོ་ཚོགས་ཞིང་སར་འབྲས་བཟང་མངར། དཔལ་སྤྲུལ་སྐྱེ་བོ་ཚོགས་ཀྱི་གཙུག་ཏུ་བཀུར། དེ་ནས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ལ། འགྲོ་རྣམས་དུག་གསུམ་བྲན་དུ་གྱུར་པ་དང་། རང་བཞིན་ཀུན་སྤོང་ལམ་དུ་ཆས་པའི་ཚེ། ཐུགས་བརྩེས་མ་དོར་ལམ་བཟང་སྟོན་མཁས་པའི། ཉེར་གཅིག་སྟོན་པ་ཏཱ་ལའི་བླ་མར་འདུད། དེ་ནས་རྩོམ་པ་དམ་བཅའ་འདྲ་བོ་ཚུགས་ཏེ། དུས་རབས་ཚངས་པའི་རླུང་འཕྲིན་གར་སྟེགས་སུ། ལུང་རིགས་སྒྱུ་མའི་འཕྲུལ་གྱི་རྒྱན་ཆ་དག་སྤྲས་ཏེ། འདུལ་བསྟན་མེ་ལོང་ངོགས་དག་ཏུ། བསླབ་གསུམ་མཛེས་བརྗིད་གར་བསྒྱུར་བྱེད་ལ་སྤྲོ་ཟེར་ཅིག་ད་རྩོམ་པ་དམ་བཅའི་ཚུལ་དུ་བྲིས་ཡོད། དེ་ནས་ད་གོང་དུ་རྩོམ་ཤོག་འབྲི་བ་པོ་ཟེར་ནས་འདྲ། དཔྱད་རྩོམ་འབྲི་བ་པོ་དེ་གང་ཟག་སྐད་ཆ་བཤད་བཞིན་པ་ཁོ་རང་ཡིན་པ་སོང་ཙང་འགྲེལ་བཤད་མི་དགོས་པ་བྱས། གཉིས་པ་ཆོས་ཕྱོགས་དེ་འགྲོ་ཟིན་པ་བྱས། ད་གསུམ་པ་སྔོན་གླེང་འདྲ་བོ་ཚུགས་དེ་ག་འདྲ་ཅིག་རེད་ཟེར་ན། ད་ལྟ་ནས་ཡར་བརྩིས་པའི་བདུན་ཕྲག་ཁ་ཤས་སྔོན་ལ་ཡ། ཨ་ནི་གྲྭ་ཚང་རིན་པོ་ཆེ། སྐྱབས་མགོན་རིན་པོ་ཆེའི་དགོངས་གཞི་དང་མཐུན་པ་འགན་བཞེས། དེའི་ཐོག་ལ་ཡང་ཤེས་ཡོན་སྡེ་ཚན་གྱི་ནི་གོ་སྒྲིག་ཐོག་ལ་ཨ་ནི་ཅིག་ཕྱག་རོགས་གནང་ཅིག་འདི་འདྲ་ཅིག་ཐེངས་གཅིག་ཙམ་མ་ཡིན་པ་གཉིས་ཙམ་མ་ཡིན་པ་ཨ་ནི་བཞི་པ་ཚོགས་ཐུབ་པ་དེ་བཀའ་དྲིན་ཆེན་པོ་ཞེ་དྲག་ཡིན་པ། དེ་ཡང་ཁྱེད་རང་གྲྭ་ཚང་འདིའི་གི་འདུལ་བའི་དཔྱད་རྩོམ་འབྲི་མཁན་འམ། འདུལ་བའི་གི་ཉམས་ཞིབ་བྱེད་མཁན་ཡིན་པ་སོང་ཙང་ཨ་ནི་ཅིག་ཤེས་ཐུབ་ནས་ལེགས་ཚུལ་གསུངས་པ་ནང་བཞིན་ཅིག་ ཨ་ནི་ཁས་བླངས་པ་ཡིན་ཞུ་ཡ་བྱས། དེ་ནས་ད་བཤད་དགོས་པའི་སྔོན་གླེང་དེ་རེད། ད་གལ་གནད་འདྲ་བོ་ཅིག་ག་རེ་རེད་ཟེར་ན། སྤྱིར་བཏང་ཁ་སང་གྲྭ་ཚང་རིན་པོ་ཆེ་མཁན་རིན་པོ་ཆེ་དང་ཡོངས་ཀྱི་དགེ་བའི་བཤེས་གཉེན་མང་པོ་ཅིག་གིས་ཡ། འདུལ་བའི་བསྟན་པ་འདི་ག་རེ་གལ་ཆེན་པོ་ཡིན་པ་དང་མིན་པའི་སྐོར་མང་པོ་གསུངས་ཚར་སོང་། ངས་ཀྱིས་རྒྱས་བཤད་ཞུ་གི་མེད། ད་ལུང་ཁུངས་གཏུགས་བྱས་སྡེ་ཚན་གསུམ་འདྲ་བོ་ཅིག་ཞུས་པ་ཡིན་ན། འདུལ་བ་རྣམ་འབྱེད་ནང་ལ་ཡང་། ཇི་ལྟར་འདི་ནི་ཤིང་རྩ་གཙོ་བོ་སྟེ། རྣམ་པར་འཕེལ་དང་ཀུན་འཛིན་གཉིས་ཉིད་བཞེད། དེ་བཞིན་དམ་ཆོས་ཚོགས་རྣམས་ཀུན་གྱིས་ཀྱང་། རྒྱུ་དང་རྩ་བ་འདུལ་བ་ཡིན་པར་གསུངས་གསུང་གི་འདུག་བ། ཇི་ལྟར་དེ་ཟེར་དུས་དཔེར་ན་ཟེར་གྱི་ཡོད་པ། ཇི་ལྟར་འདི་ནི་ཤིང་འདྲ་བོ་ཅིག་བཙུགས་པ་ཡིན་ནའང་རྩ་བ་དེ་གལ་ཆེ་ཤོས་ཆགས་ཀྱི་ཡོད་རེད་ཟེར། ད་རྣམ་པར་འཕེལ་དང་ཀུན་འཛིན་དེ་འཛིན་ཡག་དེ། རྣམ་པར་འཕེལ་བར་བྱེད་པ་དང་རྣམ་པར་འཛིན་པར་བྱེད་པ་དེ་སུས་བྱེད་ཀྱི་རེད་ཟེར་ན། ཚུལ་ཁྲིམས་ཀྱི་བསླབ་པས་བྱེད་ཀྱི་རེད། འདུལ་བ་འདིས་བྱེད་ཀྱི་རེད། རྣམ་པར་འཕེལ་དང་དེ་བཞིན་དམ་ཆོས་ཚོགས་རྣམས་ཟེར་ཡ་དེ་ཚོགས་ནང་ལ་ཡ། མདོ་སྡེ་སྡེ་སྣོད་དང་མངོན་པའི་སྡེ་སྣོད་ཀྱི་འདུས་ཤིང་དེ་གཉིས་པོ་ཀྱང་། གཞིའམ་རྒྱུ་ག་རེ་རེད་ཟེར་ན་འདུལ་བ་འདི་རེད་ད་ཟེར་བྱས། འོ་དེ་འདྲ་ཅིག་གལ་ཆེན་པོ་ཞེ་པོ་ཅིག་གསུངས་གནང་གི་འདུག་དེ་ནས་དེ་ག་རང་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ལུང་རྣམ་འབྱེད་ནང་ལ་ཡ། རྒྱལ་བ་སྟོན་པ་འདི་ཡི་བསྟན་བཅོས་གང་། མདོ་དང་ཆོས་མངོན་ཡིན་གསུངས་ཤིང་། བསྟན་བཅོས་དེ་མདོ་དང་ཆོས་མངོན་གཉིས་རེད། མདོ་ཟེར་ཡ་དེ་མདོ་སྡེ་ཟེར་གྱི་ཡོད་རེད། ཆོས་མངོན་གཉིས་རེད། འདུལ་བ་ནི་སྟོན་དང་བསྟན་བཅོས་དངོས་ཡིན། དེའི་ཕྱིར་མཉན་གྱུར་ཕྱག་བྱ་སངས་རྒྱས་དངོས་ཀྱི་ཡིན། འདུལ་བ་འདི་བསྟན་པ་གཅིག་པུ་མ་རེད་ད། ངེད་ཀྱི་ཚབ་ཡོད་ནས་མེད་ནས་སྟོན་པ་དང་བསྟན་པ་གཉིས་ཀ་འདི་རེད་ད་གསུང་ཡག་གི་ད་གལ་ཆེན་པོ་ཞེ་པོ་ཅིག་གསུངས་བསྡད་ཡ་དེ་གནད་འགག་དེ་འདྲ་ཅིག་རེད་ཡ། གལ་གནད་དེ་འདྲ་ཅིག་རེད་ཡ། དེ་ག་ནང་བཞིན་གྱི་སྐྱབས་མགོན་རིན་པོ་ཆེ་གིས་འདུལ་བའི་བསླབ་བྱ་ཐུབ་དབང་ཞལ་ལུང་ནང་ལ་ལུང་དྲངས་པ་ཅིག་ནང་ལ་ཡ། འདུལ་བ་དེ་འཛིན་མཁན་གྱི་བསྟན་པ་འཛིན་མཁན་གྱི་དགེ་སློང་དེ་ག་ན་ཡོད་པ་ཡིན་ན། དཔེར་ན། གནས་གང་ནས་དགེ་སློང་གང་ན་སུ་བཞུགས་པ་ན་སྣང་བ་དང་བཅས། འོད་དང་བཅས། ས་ཕྱོགས་དེ་ཉིད་ང་ཉིད་ཀྱིས་མ་སྟོང་པ་མཐོང་། སངས་རྒྱས་ས་ཕྱོགས་དེ་ཉིད་ང་ཉིད་ཐུགས་ལས་ཆུང་ངུ་བཞུགས། ད་དེ་མདོར་བསྡུས་ཙམ་བྲིས་པ་ཞུས་པ་ཡིན་ན། དགེ་སློང་འདུལ་བ་འཛིན་པའི་ས་ཕྱོགས་གང་ན་ཡོད་པ་དེར་ས་ཕྱོགས་དེ་སྤྱིར་བཏང་མུན་པ་ཆགས་བསྡད་ཀྱི་ཡོད་པ་ཡིན་ན། དགེ་སློང་དེ་ཡོད་པའི་དུས་དེ་སྣང་བ་ནང་བཞིན་ཆགས་བསྡད་ཀྱི་ཡོད་རེད། སྤྱིར་བཏང་མུན་པ་ཆགས་བསྡད་ཀྱི་ཡོད་ན་དགེ་སློང་དེ་ཡོད་པའི་གནས་དེ་འོད་དང་བཅས་པ་ཆགས་བསྡད་ཀྱི་ཡོད་རེད། ས་ཕྱོགས་དེ་ཉིད་ང་ཉིད་ཀྱིས་མ་སྟོང་པ་མཐོང་ལབ་དུས་ས་ཕྱོགས་དེ་བུམ་པས་སྟོང་པ་ཡིན་ན་ས་ཕྱོགས་དེ་བུམ་པ་མེད་དགོས་པ། ས་ཕྱོགས་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་མ་སྟོང་པ་མཐོང་ཟེར་དུས་ས་ཕྱོགས་དེ་སངས་རྒྱས་བཅོམ་ལྡན་འདས་བཞུགས་ཏེ་ཡོད་རེད་ཟེར། ཡོད་དེ་འདུལ་བ་འཛིན་པའི་དགེ་སློང་དེ་འདྲ་ཅིག་བཞུགས་འདུག་ཨ། ས་ཕྱོགས་དེ་ཉིད་ང་ཉིད་ཀྱང་ཐུགས་ལས་ཆུང་བཞུགས། ང་ལ་དེ་སེམས་ཁྲལ་ཆེན་པོ་ཞེ་པོ་མི་འདུག་ད། ང་སེམས་ལྷོད་ལྷོད་བྱེད་བཞུགས་འདུག་ག་རེ་རེད་ཟེར་ན། འདུལ་བ་འཛིན་པའི་དགེ་སློང་མང་པོ་བཞུགས་འདུག་ཨ་ཟེར། འོ་ད་གནད་འགག་ཆེན་པོ་འདྲ་བོ་གལ་གནད་ཆེན་པོ་འདྲ་བོ་ཅིག་འདུལ་བ་འདི་རྩ་ཆེན་པོ་འཛིན་དགོས་ཡ་རྒྱུ་མཚན་དེ་འདྲ་ཅིག་ཡིན་ས་རེད་བསམ། འོ་མདོར་བསྡུས་དེ་འདྲ་ཅིག་ཞུ་ཡ་བྱེད། དེ་ནས་ད་བརྗོད་བྱ་སྙིང་བསྡུས་དེ་རེད། བརྗོད་བྱ་སྙིང་བསྡུས་དེ་སྤྱིར་བཏང་ཁ་སང་ས་བཅད་གང་ལ་གང་འཚམ་ཅིག་བཀྲམ་ཡོད། དེའི་ནང་ལ་ཡང་ལྷག་མ་13་གོ་འཕྲོས་དོན་དང་བཅས་པ་བསྡུས་ཙམ་གླེང་བ་ཟེར་ཡ་དེ་དགེ་བའི་བཤེས་གཉེན་ཆེན་པོ་རྒན་ཡ་མ་རིན་ཆེན་གྱིས་མང་པོ་ཅིག་གསུངས་སོང་། ད་ངས་དེའི་ཐོག་ལ་རྒྱས་བཤད་དམིགས་བསལ་ཞུ་ཡ་མེད། ད་ཡིན་ན་ང་རང་གིས་ཤེས་འདུག་པ་དེ་ཁ་སང་དང་པོ་རྩོམ་ཤོག་འདི་འདྲ་ཞིག་བྲིས་དགོས་རེད། ཆ་ཤས་འདི་འདྲ་ལོན་དགོས་གསུངས་པའི་སྐབས་ལ་ཡ་ལྷག་མ་13་མ་གཏོགས་པའི་ཕྱིར་བཅོས་བྱེད་ཚུལ་སྐོར་གང་ཡང་གསུངས་མ་སོང་། ཡིན་ན་ཡང་རྗེས་ལ་ཡ་ད་སྐབས་མཚམས་ལ་ཡོང་དུས་དེའི་ནང་ལ་ཡ་ཨ་ནི་ཕྱིར་བཅོས་བྱེད་སྟངས་སྐོར་ཕྲན་བུ་ཡོད་ན་ཟེར་ཡ་ཅིག་ཡོད་པ་ཡིན་དུས་དེའི་ཐོག་ལ་མདོར་བསྡུས་ཅིག་ས་ཆ་དེ་གོ་སྐབས་དེ་ལེན་ཅིག་ཨ་ནི་ཕྱིར་བཅོས་བྱེད་སྟངས་མདོར་བསྡུས་ཅིག་ཞུས་ན་བསམ་དྲན་སོང་། ད་ཕྱིར་བཅོས་བྱེད་སྟངས་དེ་ལ་ཡ་ང་རང་ཚོ་སྤྱིར་བཏང་ཤེས་རབ་ཐམས་ཅད་ཡོད་པར་སྨྲ་བ་སྡེ་པ་བྱས། དེའི་ནང་གི་བོད་བརྒྱུད་ནང་བསྟན་མང་ཆེ་བ་ད་ཕལ་ཆེར་ང་རང་གི་མཐོང་ཚུལ་དང་ང་རང་གི་ཐོས་ཚུལ་བྱས་པ་ཡིན་ན་གཅིག་གྱུར་འདྲ་བོ་ཆགས་བསྡད་ཀྱི་འདུག་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཡང་སྤྱིར་བཏང་ལྟུང་བ་ཕྱིར་བཅོས་དེ་དགེ་འདུན་ཡང་མཉམ་དུ་འཛོམས་ཀྱིས་ཕྱིར་བཅོས་བྱེད་ཡ་གལ་ཆེ་ཅིག་ཡིན་ས་མ་རེད། གསོ་སྦྱོང་ཚོགས་རིང་ག་ལ་གནས་སོ་སོ་ནས་རང་རང་སོ་སོ་གི་ཨ་ནི་ཕྱིར་བཅོས་བྱེད་ཀྱིས་ཡང་འཛོམས་དགོས་ཡ་ཅིག་ཡིན་ས་རེད། ཡིན་ན་ཡང་ཨ་ནི་བྱ་བ་སྒྲུབ་སླ་བ་དང་། དགེ་འདུན་གྱི་ནི་བྱ་བ་ཚུར་སྒྲུབ་སླ་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ད་ལྟའི་གནས་སྐབས་ལ་བོད་བརྒྱུད་ནང་བསྟན་མང་ཆེ་བ་དེ་དགེ་འདུན་མཉམ་དུ་ཕྱིར་བཅོས་བྱེད་ཡ་ཅིག་འོ་དེ་འདྲ་ཅིག་ལུགས་སྲོལ་ད་དེ་ཡོད་རེད། དེ་ཡང་འདུལ་བ་དང་མ་མཐུན་པ་ཅིག་རེད་མི་འདུག་ཟེར་དེ་འདྲ་ཅིག་ཞུ་ཡ་ཅིག་དེ་ནས་ཕྱིར་བཅོས་བྱེད་པའི་སྐབས་ལ་ཡང་ད་ ད་འོ་ན་ཕྱིར་བཅོས་བྱེད་ཡག་དེ་ལ་ཡང་ལྟུང་བ་སྡེ་ཚན་ལྔ་ཡོང་གི་རེད་པ། ཕམ་པ་འདྲ་བོ་ཅིག་ཚབས་ཆེན་བྱུང་བ་ཡིན་ན་སངས་རྒྱས་བཅོམ་ལྡན་འདས་མདོ་རང་གི་ནང་ལ་ཡང་ཚབས་ཆེན་བྱུང་བ་ཡིན་ན་དེ་མ་ཐག་ཏུ་དབྱུང་བར་བྱ་བ་ཟེར་བ་མ་གཏོགས་དེ་ལ་གོ་སྐབས་སྤྲད་ཡོད་མ་རེད། གོ་སྐབས་མི་སྤྲད་པའི་རྒྱུ་མཚན་དེ་ཁོ་རང་ཕམ་པ་བྱུང་ཞིང་སངས་བསྡད་རེད་བ། སངས་བསྡད་པ་ཡིན་ཙང་དེ་ལ་ཚེ་འདི་ལ་ཡང་ད་ཕྱིར་བཅོས་བྱེད་ཡག་གོ་སྐབས་ཡོད་མ་རེད། ཨ་ནི་ཕམ་པ་འཆབ་མེད་བྱུང་བ་ཡིན་ན་ག་རེ་བྱེད་དགོས་རེད་ཟེར་ལབ་ཡོང་དུས་མདོ་ཡི་ནང་ལ་ཡང་འཆབ་མེད་བྱུང་བ་ཡིན་ན་ཁོ་རང་གིས་ང་ཕམ་པ་བྱུང་སོང་མ་གསང་བ་ཅིག་ཡར་ལབ། ང་ལ་བསླབ་པ་སྦྱིན་རོགས་ཟེར་ལབ་པ་ཡིན་ན་བསླབ་པ་སྦྱིན་པའི་ཕྱག་ལེན་ཅིག་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཅིག་ཡོད་བསྡད་པ་རེད། ཡིན་ནའང་ད་ལྟའི་ད་ང་རང་གི་མཐོང་ཚུལ་དང་ང་རང་གི་ཐོས་ཚུལ་བྱས་པ་ཡིན་ན། ཨ་ནི་གཞི་ཐམས་ཅད་ཡོད་པའི་སྨྲ་བ་སྤྱི་དང་ལྷག་པར་དུ་ཡང་བོད་བརྒྱུད་ནང་ལ་ཡང་བསླབ་པ་སྦྱིན་པའི་ལུགས་སྲོལ་མེད་པ་དེ་དགག་བྱ་ཅིག་ཕྲན་བུ་བྱུང་མེད་ན་བསམ་ཡག་གི། དེ་ཡང་ང་ཁུངས་དང་ལུང་དྲང་ཡག་གང་མེད། སོ་སོ་བསམ་ཚུལ་བྱས་པ་ཡིན་ན། དཔེར་ན། དགེ་སློང་གཅིག་གིས་བུད་མེད་ཅིག་ལ་མི་ཚངས་པ་སྤྱད་ཅིང་། དེ་ནས་མ་གསང་བ་ཅིག་དགེ་འདུན་ལ་ཡར་ཞུས། དེ་ནས་མར་བསླབ་པ་སྦྱིན་ཅིང་གྲལ་ལས་འདས་པ་ཡིན་ན། ཁྱིམ་པ་རྣམས་ཀྱིས་མཐོང་བ་དེའི་ཚེ། དགེ་སློང་འདི་མི་ཚངས་པ་སྤྱད་རེད་ཟེར་གྱི་འདུག་ད་དུང་གྲྭ་པའི་གནས་འདུག་གྲྭ་པའི་གནས་ལས་འདས་འདུག་ཟེར་ཡག་གི་དགག་བྱ་ཅིག་བརྒྱ་ཆ་100་སླེབས་ཀྱི་རེད་བ། དེ་ཡིན་པ་ཡིན་དུས། ཁྱིམ་པ་རྣམས་ཀྱིས་འཆབ་བཅས་དང་འཆབ་མེད་ཀྱི་ཁྱད་པར་ནི་མི་གོ། བསླབ་པ་སྦྱིན་རུང་དང་མི་རུང་གི་ཁྱད་པར་ནི་མི་གོ། དེ་འདྲ་ཡིན་དུས་དགག་བྱ་དེ་འདྲ་ཅིག་ལ་བརྟེན་ནས་བསླབ་པ་སྦྱིན་པའི་ལུགས་སྲོལ་དེ་མ་དར་བ་ཡིན་ན་བསམ་ཡ། དེ་ཡང་ང་ཁུངས་དང་ལུང་དྲང་ཡ་ཟེར་མཁན་མེད་དེ། སོ་སོ་གི་བསམ་ཚུལ་དང་སོ་སོ་གི་དཔེ་ཆ་ནང་གོ་བ་རག་སྟངས་ལ་བརྟེན་ནས་དེ་འདྲ་ཅིག་ཡིན་ན་བསམ་ཡ་དེ་འདྲ་ཅིག་ཞུ་ཡ་བྱེད། ད་དེའི་རྗེས་ལ་ཡང་ཨ་ནི་ལྷག་མ་ཅིག་ཡོང་གི་རེད་པ། ལྷག་མ་དེ་ལྷག་མ་ལ་སྡེ་ཚན་གཉིས་བྱས། འཆབ་བཅས་ཅིག་དང་འཆབ་མེད་གཉིས་ཡོང་གི་རེད། འཆབ་བཅས་ལ་འཐོར་དགོས་རེད་མ་གཏོགས་པའི་དེ་ལ་ཡང་སྤོ་རྐུ་དབྱུང་གསུམ་གྱི་གོ་སྐབས་དེ་མེད་པ་རེད། འཐོར་ནས་དེ་ནི་སྤོང་བ་འཆབ་ཟེར་ཡ་དེ། དཔེར་ན་བསྙེན་རྫོགས་འཆབ་ཉེས་འཐོར་བའི་རྒོལ་བ་ནི། བཤགས་པས་གཏན་རུང་ཟེར་གི་འདུག་པ། དང་པོ་ཨ་ནི་འཐོར་དགོས་རེད་མ་གཏོགས་སངས་དེ་ནི་དེའི་གོ་སྐབས་དེ་ཡང་འགག་འགྲོ་གི་ཡོད་རེད། དེ་ནས་ད་འོ་ན་དེའི་སྔོན་ལ་ཡང་གསོ་སྦྱོང་སྔོན་ལ་ཡང་ཕྱིར་བཅོས་བྱེད་པའི་སྐབས་ལ་ཡང་ཕྱིར་བཅོས་བྱེད་པ་དེའི་ཚེ་དག་ངེས་ཤེས་པ་དེ་ག་འདྲས་ཅིག་ཡོད་རེད་ཟེར་ན། སྦོམ་པོ་དང་ལྟུང་བཞི་དང་སོར་བཤགས་ཉེས་བྱས་དེ་ཆ་ཚང་ཕྱིར་བཅོས་དེ་ག་རང་གི་ཚུལ་བཞིན་དུ་བཤགས་པ་ནི་དག་འགྲོ་གི་ཡོད་རེད། བཤགས་བྱ་ཟེར་ཅིག་དེ་འདྲ་ཞིག་དྲངས་ཡོད་རེད་ཞུ་ཡ་ཡིན། དེ་ནས་ད་འཁྲུག་ཚུལ་དེ་འདྲ་ཞིག་ཕལ་ཆེར་འགྲིག་ས་རེད་དྲན་གྱི་ཡོད། དེ་ནས་ད་ལྷག་མ་13་སྐོར་ལས་མ། སྐབས་སུ་བབ་པ་ལྷག་མ་13་ཡིན་ཙང་། ལྷག་མ་13་ནང་ལ་ཡང་དང་པོ་གི་གླེང་གཞི་དང་པོ་དེ་དེ་འདྲའི་གལ་ཤེས་མ་དགོས་པ་བྱས། ད་ལྷག་མ་13་དེ་གི་དང་པོ་དེ་འབྱུང་ཉེས་པ། རང་དང་རང་འདྲ་བའི་བསམ་བློ་བཏང་བ་ཡིན་ན་འབྱུང་ཉེས་པ། ཨ་ནི་དགག་བྱ་ཆེ་བ་དེ་འདྲ་ཞིག་ཡིན་པ་ཡིན་དུས། བཙན་པོ་བྱས་ནས་བཀག་དགོས་ཀྱི་ཡོད་ས་རེད་མ་གཏོགས་པའི་དེ་ལ་ཡང་ཁྲ་ཆུང་དང་གླ་ཆུང་འདྲ་པོ་ཅིག་ཕྱིན་ཡག་དང་། ཡང་འདྲ་པོ་འདྲ་པོ་རེད་པ་བསམ་ཡག་གི་སེམས་ནང་ཤར་འོང་ཡག་འདྲ་པོ་དང་། ཡང་ད་ང་ཕམ་པ་གོས་མེད་ཨོ་ཙི་མེད་འགྲོ་བསམ་ཡག་དེ་འདྲའི་གི་གནས་ཚུལ་ཅིག་རྩ་བ་ཉིད་ནས་ས་མ་རེད། དེ་གལ་ཏེ་ལྷག་མས་གོས་པ་ཡིན་ན། ལྷག་མ་དང་པོ་འདྲ་པོ་ཅིག་གོས་པ་ཡིན་ན། ཨ་ནི་སྤྱིར་བཏང་སྡིག་ལྟུང་ངོ་བོ་གཅིག་པའི་རྒྱུ་མཚན་གྱིས་ཚུལ་བཞིན་དུ་རྟེན་གྱི་དྲུང་དུ་བཤགས་ན་དག་གི་ཡོད་པ་ཅིག་དེ་ཡང་ཕ་གིའི་སྡིག་པ་དག་ངེས་ཤེས་པའི་གི་སྟོབས་ཀྱིས་ཚང་ཞིག་བཤགས་ན་དེ་ནི་གསུངས་རེད། ཡིན་ན་དེའི་ཕྱག་ལེན་དེ་དར་བ་ཡིན་ན། དཔེར་ན་རྟེན་གྱི་དྲུང་དུ་གཅིག་བཤགས། གཉིས་བཤགས། ད་ལྟ་ང་ལ་ཡང་སྤོ་རྐུ་དབྱུང་གསུམ་བྱུང་བ་མེད་ཙང་མི་གཞན་དག་ལ་འཐོར་ནི་དགོས་ཡ་མེད། ངོ་ཚ་དགོས་ཡ་ནི་མེད། འོ་དེ་འདྲས་སུ་བྱས་པ་ཡིན་ན་དེ་ནས་ངན་ལང་དུ་ཤོར་གྱིས་ཨ་ནི་བསྟན་པ་ལ་མེ་བཏང་པའི་སྐྱོན་དུ་འགྱུར་གྱི་རེད་ཟེར་ཡག་གི་ཀུན་མཁྱེན་མཚོ་སྣ་པ་ཆེན་པོ་གསུངས་བསྡད་ཡ་དེ་གནད་འགག་དེ་འདྲ་ཅིག་མེད་འགྲོ་བསམ་བསམ་ཅིག་ཡོད། དེ་ནས་ལྷག་མ་དང་པོ་ལས་འཕྲོས་ཀྱིས་ཨ་ནི་ལོག་གཡེམ་གྱི་ནང་ཚན་ཅིག་ལ་སྤྱད་པ་ཟེར་ཡ་ཅིག་ས་བཅད་གཉིས་པ་ཅིག་དྲངས་ཡོད། དེ་དྲང་དགོས་ཡ་དེ། སྤྱིར་བཏང་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་བ་དེ་རབ་བྱུང་ཙམ་མ་ཡིན་པ་ཁྱིམ་པ་རྣམས་ཀྱིས་ཡང་ཨ་ནི་ཅིག་དགག་བྱ་བྱེད་ཅིང་ཁྱིམ་པ་མང་པོ་ཅིག་གིས་མི་དགེ་བཅུ་སྤོང་ཆ་ཚང་གི་ཚུལ་ཁྲིམས་སྲུང་ནས་མང་པོ་ཅིག་ཡོད་བསྡད་པ་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་རབ་བྱུང་བས་ཨ་ཅང་ཅང་འདྲ་བོ་ཅིག་བསམ་ཡག་ཅིག་གནས་ཚུལ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ལོག་གཡེམ་གྱི་ནང་ཚན་ལ་སློབ་དཔོན་དབྱིག་གཉེན་གྱིས། འགྲོ་མིན་འགྲོ་བར་འདོད་པ་སྟེ། ལོག་པར་གཡེམ་པ་རྣམ་པ་བཞི་ཟེར་ཡག་གི་ལོག་གཡེམ་གྱི་ནང་ཚན་གྱི་ཡན་ལག་མིན་པ་དེ། ཨ་ནི་ཅིག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་དམིགས་སུ་བཀར་ཅིག་མི་དགེ་བཅུ་སྤོང་ཚུལ་ཁྲིམས་ཁ་ཐུག་སྲུང་དགོས་ཡ་ག་རེ་བྱས་པ་རེད། ཨོ་དེའི་ཐོག་ལ་ཡང་ཐུགས་བསམ་བཞེས་དགོས་བརྒྱ་ཆ་100་ཡོང་གི་འདུག་དྲན་གྱི་ཡོད། དེ་ཡང་ཁུངས་མེད་ལུང་མེད་མ་ཡིན་པ་ཇོ་བོ་རྗེ་དང་། དེ་ག་ནང་བཞིན་གྱི་ཨ་ནི་ ལུང་གཅིག་གཉིས་ཅིག་དྲངས་ཡོད་རེད། འོ་དེ་འདྲའི་ཅིག་ཡོང་དུས་དེ་རྗེས་དེ་ཡང་གནད་འགག་ཆེན་པོ་འདྲ་ཨེ་ཡིན་ན་བསམ་ཡག་གི་སོ་སོ་གི་བསམ་ཚུལ་དེ་འདྲ་ཅིག་ཡོད། དེ་ནས་ད་སྙན་གྱི་ལྷག་མ། ལྷག་མ་13་ཆ་ཚང་ཞུ་བསྡད་པ་ཡིན་དུས་དུས་ཚོད་འདང་གི་མ་རེད་དྲན་གྱི་ཡོད། ཁ་སང་དུས་མདོར་བསྡུས་ཞེ་པོ་ཡོད། སྙན་གྱི་ལྷག་མ་དེ་ཁ་སང་དྲི་བ་གཅིག་གི་ཐོག་ལ་ཡང་ཕྲན་བུ་ཞུས་པ་ཡིན། སྙན་གྱི་ལྷག་མ་ག་འདྲས་དགོས་ཀྱི་རེད་ཟེར་དྲིས་པ་ཡིན་ན། སྐྱེས་པ་དང་ལྡན་པའི་དགེ་སློང་གཅིག་གིས་སྐྱེས་པ་དང་བུད་མེད་གཉིས་མི་ཚངས་པ་སྤྱོད་པ་མཐུན་པར་སྒྲུབ་པའི་ཆེད་དུ་འཕྲིན་གསོལ་མམ། ཡང་ན་དེ་དང་འདྲ་བའི་རྐྱེན་བྱས་ཤིང་གྲོགས་བྱས་ཤིང་ཁྲིད་པ་ལ། བུད་མེད་དང་སྐྱེས་པ་གཉིས་ཁྲིད་པ་ལ་བརྟེན་ན་ཨ་ནི་ལྟུང་བ་དངོས་གཞི་དེ་སྐྱེ་གི་ཡོད་རེད། ད་དེང་སང་མང་ཆེ་བ་དགེ་སློང་ཡིན་ན་དགེ་ཚུལ་མང་ཆེ་བ་ཤེས་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། དེ་འདྲའི་གནང་གི་རེད་མ་རེད་ལ་དེ་འདྲའི་བྱེད་མི་ཆོག་པ་ཤེས་ཀྱི་ཡོད་རེད། ཡིན་ནའང་རེ་ཟུང་རེ་ཟུང་གིས་མ་ཤེས་པ་ཡིན་ནའི་འདྲ། ཡང་ན་ཤེས་བཞིན་དུ་སོ་སོ་གི་ཁྱིམ་ཚང་གི་འགན་ཞེ་པོ་ཅིག་ཡོད་མདོག་བྱེད་ཀྱི་ཡོད་ནའི་འདྲ། ཡང་ན་སོ་སོ་གི་སྤུན་མཆེད་ཀྱི་ངོ་ཟློག་གི་མེད་མདོག་མདོག་བྱེད་ཀྱི་ཡོད་ནའི་འདྲ། དེ་འདྲའི་གཉེན་སྒྲིག་པ་ཡིན་ན། སོ་སོ་གི་འགན་དེ་ཕལ་ཆེར་ཁྱིམ་ཚང་འགན་དེ་སོ་སོ་ཐོག་ལ་བབས་ཏེ་ཡོད་མདོག་མདོག་ཅིག་འགན་དེ་འཁྱེར་བ་ཡིན་ན་ཨ་ནི་ཉེས་པ་ཆེན་པོ་ཅིག་འདུག་ག་རེ་ཟེར་ན་དེ་འདྲའི་གཉེན་བྱས་པ་ལ་བརྟེན་ནས། ཁ་སང་ལུང་དྲངས་བསྡད་ཡག་གི་འདུལ་བ་མེ་ཏོག་ཕྲེང་རྒྱུད་དགྲ་བཅོམ་པ་ས་ག་ལས་མཛད་པའི་ནང་ལ་ཡང་། རང་ངམ་གཞན་གྱིས་སྤྱུགས་ཀྱང་རུང་། བུད་མེད་སྐྱེས་པ་ཁྲིད་པ་ན། དགེ་འདུན་གཉེན་གྱི་ལྷག་མ་ཡིས། རང་གི་མགོ་བོ་གཅུས་པར་བྱེད་ཟེར་དེ་ཡ་དེ། ཁ་སང་དགེ་བའི་བཤེས་གཉེན་ཅིག་ཡང་དྲི་བ་བཏང་དུས་རང་གི་མགོ་བོ་གཅུས་པར་བྱེད་ཟེར་ཡ་དེ་ཕམ་པ་མ་གཏོགས་ཡོང་མ་རེད་ཟེར་ཡ་དེ་ང་རང་གི་གོ་བ་དེ་འདྲའི་ལེན་གི་མེད། ད་དེ་གཅིག་བྱས་ན་དྲི་བ་དྲིས་ལན་དེ་ཡོང་སྲིད་ཀྱི་རེད། གོ་བ་དེ་ཡང་དེ་ལས་གཞན་པ་ཅིག་རྒྱག་ཡ་ཡོད་པ་འདྲ་བོ་ཅིག་མཐོང་བསྡད་ཀྱི་ཡོད་ཟེར་ཞུ་ཡ་བྱེད། མདོར་ན། བུ་དང་བུ་མོ་ཆ་སྤྲད་ཀྱིས་གཉེན་གྱི་ལྷག་མ་གོ་བ་ཡིན་ན། ག་དུས་ཡིན་ན་བུ་དང་བུ་མོ་དེ་གཉིས་འཁྲིག་པ་སྤྱད་བསྡད་ཀྱི་རེད་བ། འཁྲིག་པ་སྤྱད་པ་ཡིན་ན་ང་རང་ཚོ་ལྟུང་བ་ནང་འཇོམས་ཟེར་ཡ་ཚོ་བསམ་བློ་གཏོང་ས་ཡོད་པ་ནང་བཞིན། ཨ་ནི་ཅིག་ཉེན་ཁ་ཆེན་པོ་བརྩི་གི་ཡོད་པ་དེ་ད་ང་རང་གི་གོ་ཚུལ་དེ་འདྲ་ཞིག་བྱུང་ཟེར། དེ་ནས་གཉེན་གྱི་ལྷག་མ་ལས་འཕྲོ་བཅད། ད་གལ་ཏེ་བུ་དང་བུད་མེད་གཉིས་ཆ་སྤྲད་པ་ཡིན་ན་དེ་འདྲའི་ཉེས་པ་ཆེན་པོ་ཡོད་པ་ཡིན་ན། དེང་སང་རེ་ཟུང་རེ་ཟུང་མང་ཆེ་བ་དེ་ཤེས་དགོས་ཡ་རྩ་བ་ཉིད་ནས་ཡོད་མ་རེད། ཁྱི་ཕྲུག་ཆུང་ཆུང་དེ་འདྲ་ཉར་བྱས། ཁྱི་ཕོ་དང་མོ་ཆ་སྤྲད་ཡིན་མདོག་མདོག་བྱས། དེ་ལ་ཁྱི་ཕྲུག་ཅིག་བྱུང་དགོས་སྙིང་རྗེ་པོ་བྱུང་དགོས་མདོག་མདོག་བྱེད་མཁན་དེ་འདྲས་ཡོང་སྲིད་ཀྱི་རེད་པ། དེ་ལ་དེ་འདྲས་ཡོང་པ་ཡིན་ན་འདུལ་བ་རང་བལྟས་པ་ཡིན་ན། ལྷག་མ་བྱུང་གི་མེད་པ་ཡིན་ན་ཡང་སྦོམ་པོ་བྱུང་ཟེར་རྒྱ་གཞུང་ཚད་ལྡན་ནང་ལ་གསལ་པོ་བྱེད་མཁན་མེད་ཁུངས་དྲངས་ཡོད། དེ་ཡང་ང་རང་ཚོ་རབ་བྱུང་གི་བསྒྲུབ་བྱ་ཞིག་རྩ་བ་ཉིད་ནས་ས་མ་རེད། གཉེན་གྱི་ལྷག་མ་རང་དུ་བྱུང་གི་མ་རེད། བུད་མེད་ཟེར་ཡ་དང་སྐྱེས་པ་ཟེར་ཡ་བུད་མེད་ཡིན་པ་དེ་ཨ་ནི་དེ་ཡན་ལག་ལ་ཡོང་གི་རེད། དེ་དེ་ལྟར་མེད་པ་ཡིན་ན་ཡང་སྦོམ་པོ་འཇུག་གི་ཡོད་པ་དེ་གསལ་པོ་ཅིག་དྲངས་ཡོང་གི་འདུག་འོ་དེ་འདྲ་ཅིག་ཞུ་འདོད་བྱུང་། དེ་ནས་དགེ་འདུན་གཉེན་གྱི་ལྷག་མ་དང་འཁོར་ལོ་དབྱེན་ཟེར་ཡག་གི་དེ་འདྲའི་ཁྱད་པར་གཅིག་བྱས། དེ་ནས་དགེ་འདུན་གྱི་དབྱེན་དང་དབྱེན་བྱེད་པའི་མཚམས་མེད་དང་དབྱེན་བྱེད་པའི་ལྷག་མ་ཟེར་ཡག་དེ་རྩོམ་ཤོག་ནང་ལ་མར་རེའུ་མིག་བཀོད་ཅིག་དྲངས་ཡོད་པ་ཡིན་དུས་དེ་ཡང་ཆ་ཚང་ཅིག་གསལ་བཤད་ད་ལྟ་ཞུ་གི་མེད། དེ་ནས་དེའི་རྗེས་ལ་ཡང་ད་ཁང་པ་དང་ཁང་ཆེན་ཟེར་ཡག་དེ་སླེབས་པ་རེད། སྤྱིར་བཏང་ང་ཁང་ཆེན་ཐོག་ལ་གས་ཞུ་གི་མེད། ཞུ་ཡ་དམིགས་བསལ་གས་མེད། ད་ཁང་པའི་ཐོག་ལ་ཡང་སོ་སོ་ཞུ་འདོད་ག་འདྲས་བྱུང་ཟེར་ལབ་པ་ཡིན་ན། ཁང་པ་དེ་ལ་ཡང་དགེ་སློང་རང་ཉིད་ཀྱིས་ས་གཞི་དང་ཡོ་བྱད་མ་བཙལ་ཞིང་ས་གཞི་མ་དག་པ་ལ། དཀོན་མཆོག་གསུམ་ལས་གཞན་པའི་བདག་པོ་གང་ཟག་གཅིག་གི་དོན་དུ་ཨ་ནི། ཚད་ལས་ལྷག་པ་བརྩིགས་པ་ལས་བྱུང་བའི་ལྟུང་བ་དངོས་གཞི། ཀུན་མཁྱེན་མཚོ་སྣ་པས་ད་དངོས་གནས་ནམ་རྒྱུན་ཡོངས་གྲགས་ལ་འདུལ་བ་ཚོགས་ལ་གཏུགས་ཟེར་ཆོས་བརྒྱུད་ཆེན་པོ་བཞི་གིས་གསུང་གི་ཡོད་པ་ནང་བཞིན་གྱི་ཀུན་མཁྱེན་མཚོ་སྣ་པ་དངོས་གནས་འདུལ་བ་འབུམ་སྡེ་ལྔ་དང་ཆགས་བསྡད་ཡོད་རེད་པ། འདུལ་བ་འབུམ་སྡེ་ལྔ་དང་ཟེར་དུས་དེ་ག་ཙམ་མ་རེད། ཀུན་མཁྱེན་མཚོ་སྣ་གི་ཚོགས་ཁྲིགས་ཆ་ཚང་མཇལ་བ་ཡིན་ན་ཨ་ནི་རྒྱ་གཞུང་ག་ཚད་ཅིག་ཁུངས་གཏུགས་འདུག་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་བཅོས་གཞན་དག་དང་ཁུངས་གཏུགས་པ་ནང་བཞིན་ཅིག་འདི་འདྲའི་ཅིག་ཁུངས་གཏུགས་ཅིག་འདི་ཡན་ལག་ནས་དགོས་པའི་རྒྱུ་མཚན་འདི་འདྲ་རེད་ད། ནི་ཆ་ཤས་ནས་དགོས་པའི་རྒྱུ་མཚན་འདི་འདྲ་རེད་ད། བསམ་ཚུལ་ཙམ་བཤད་པ་མ་ཡིན་པ་ཁུངས་དང་ལུང་ཅིག་དྲངས་ཡོད་པ་དེ་འདུལ་བ་འབུམ་སྡེ་ལྔ་དང་ཟེར་དགོས་པའི་རྒྱུ་མཚན་དེ་འདྲ་ཅིག་རེད་པ། ད་དེ་འདྲ་ཡིན་དུས་དེའི་ནང་ལ་ཡང་ཁང་པ་ལྟ་བུ་དེ། དགག་བྱ་གཙོ་བོ་རང་ལྡོག་པ་བྱེད་པ། ཡན་ལག་གཞན་པ་གཅིག་ལ་ཡང་གང་བརྩིགས་པའི་ཡོ་བྱད་དེ་ལ་ཡང་ཨ་ནི་གཞན་ལས་བཙལ་བ། ད་རང་གི་དཔལ་འབྱོར་བྱས་བྱས་ཁང་པ་ འདུལ་བ་ནས་གསུངས་པ་ནང་བཞིན་བརྩིས་པ་ཡིན་ན། ལྷག་མ་དེ་སྐྱེ་གི་མ་རེད། སྦོམ་པོ་སྐྱེ་གི་རེད་གསུངས་པ་རེད། ཡུལ་གཞན་དང་གཞན་ལས་བཙལ། དེ་ཡང་ས་གཞི་མ་དག་པ། འབུ་སྲིན་མང་པོ་ཡོད་ས། དེ་འདྲའི་བཙལ་དགོས་ས་ཅིག་ལ་ཁང་པ་བརྒྱབ། ཁང་པ་དེ་ཡང་བརྩིགས་པའི་ཡུལ་གཞི་དེ། མང་ཆེ་བ་རྩ་བ་ཉིད་ཞུ་ཡ་ཡོད་མ་རེད། དགེ་འདུན་སྡེ་ཟེར་ཡ་དེ་ལ་ཡ་ཚིག་ཞུ་སྟངས་ཤིག་ནོར་བ་དཔེ་ཟ་གི་རེད་པ། ད་རེ་ཟུང་རེ་ཟུང་ཡོད་པ་ཡིན་ན། ཨ་ནི་འདོད་པ་ཆེ་བ་དང་ཆོག་མ་ཤེས་པའི་དབང་གིས་ཁང་པ་དེ་ཚད་ལས་ལྷག་པ། དེ་ཡང་འགྲོ་སོང་ཆེན་པོ་བཏང་དགོས་པ་རེད། འགྲོ་སོང་ཆེན་པོ་བཏང་དགོས་ན་ཁྱེད་རང་ལ་ཇུས་གཏོགས་ཡོད་མ་རེད་ཟེར་ཡག་ཅིག་ཡོང་གི་རེད་པ། ཨ་ནི་དེ་འདུལ་བའི་དང་བཅས་པ་དང་མཐུན་པ་ཡིན་ཙང་འདུལ་བའི་ནང་ནས་ག་རེ་གསུངས་འདུག་ཟེར་ལབ་པ་ཡིན་ན། ཡུལ་གཞི་གཞན་ལས་མ་བཙལ་བ་ཅིག་དགོས་ཀྱི་རེད། ཡུལ་གཞི་གཞན་ལས་མ་བཙལ་བ་མ་ཟད་ཡུལ་གཞི་གཞན་ལས་བཙལ་སྟངས་ལོག་འཚོ་འདྲེས་པ་ཡིན་ན་ག་འདྲས་ཅིག་ཡོད་པ་རེད། ངས་ཀྱི་ལོག་འཚོའི་ཐོག་ལ་ཡ་ལུང་གཞི་ལྔ་ཅིག་ལ་ཁུངས་ཤིག་དྲངས་ཡོད། དྲངས་དགོས་པའི་རྒྱུ་མཚན་དེ་ཡང་ང་རང་ཚོའི་འཚོ་བ་དང་དཔལ་འབྱོར་བཙལ་སྟངས་དེ་ལོག་འཚོ་དང་འདྲེས་པ་ཡིན་ན་ཉེན་ཁ་ག་འདྲས་ཅིག་འདུག་ང་རང་ཚོ་བསྲུང་བྱ་ག་རེ་ཅིག་སྲུང་བསྡད་ཡོད་རེད། དང་པོ་ནས་བསླབ་བྱ་ག་རེ་ཅིག་ལེན་བསྡད་ཡོད་རེད། ཨ་ནི་དངོས་ཡོད་དངོས་གནས་དེ་ག་འགྲོ་གི་འདུག་དང་མི་འདུག་ཟེར་ཡག་གི་རང་ཕར་རྒྱབ་པའི་རྣམ་པ་ཚོ་རེ་ཟུང་རེ་ཟུང་ཚོས་མང་ཆེ་བ་དེ་ཞུ་ཡག་རྩ་བ་ཉིད་མེད་པ་ཡིན་དུས་རེ་ཟུང་རེ་ཟུང་ཚོས་རྒྱབ་པའི་དེ་ན་ཡང་ཅིག་སྡིངས་ཆ་ནས་ཕྲན་བུ་ལེན་ཡག་ཡོད་ན་བསམ་པའི་ཐོག་ནས་ཞུ་གི་ཡོད། དེ་ནས་ད་གཞི་མེད་སྐུར་འདེབས་ཐོག་ལ་དམིགས་བསལ་གྱི་ཞུ་ཡག་མེད་དེ། སྤྱིར་བཏང་གཞི་མེད་སྐུར་འདེབས་ལ་བམ་པས་མ་གོ་བ་ལ་བམ་པས་གོ་འདུག་ཟེར་ཡག་དེ་སྐུར་པ་འདེབས་དགོས་ཀྱི་ཡོད་རེད་དེ། ཡིན་ནའི་ད་ལྟ་གཞི་མེད་སྐུར་འདེབས་ལས་འཕྲོས་བྱས། དེ་རིང་ཁ་སང་ད་དུས་རབས་21པ་ཡིན། བརྡ་འཕྲིན་གྱི་དུས་རབས་ཡིན། དེ་འདྲའི་ཟེར་བའི་སྐབས་ལ་ཡ། ཨ་ནི་ཅིག་སྐད་འཕྲིན་འདྲ་མི་འདྲ་ནང་མི་འདྲ་མི་འདྲ་གཞི་ཡོད་ན་འདྲ་མེད་ན་སྐུར་འདེབས་བྱེད་བསྡད་པ་ཡིན་ན། གཞི་མེད་སྐུར་འདེབས་རང་དུ་འབྱུང་གི་ཡོད་ན་མེད་ན་ཉེས་པ་ཆེན་པོ་ཅིག་བསགས་ཀྱི་ཡོད་ན་བསམ་ཡག་གི་འོ་དེ་འདྲའི་ཅིག་ཁྲོ་ཐུང་ཅིག་ཞུ་འདོད་བྱུང་། དེ་ནས་ད་གཞན་ཡང་ཁྲོ་ཐུང་གཞན་པ་ཟེར་ཅིག་ཡོད། ཁྲོ་ཐུང་གཞན་པ་ཞུ་ཡག་དེ་ངས་ཞུ་ཡག་དེ། གང་ཟག་སྒེར་གཅིག་ལ་ཞུ་གི་མེད། དགོན་པ་བྱེ་བྲག་པ་ལ་ཞུ་གི་མེད། སྡེ་བ་གསུམ་ནང་གི་སྡེ་བ་བྱེ་བྲག་པ་ལ་ནམ་ཡང་ཞུ་གི་མེད། ང་རང་ཚོ་ཚང་མ་སངས་རྒྱས་ཤཱཀྱ་ཐུབ་པའི་རྗེས་འཇུག་ཡིན་པ་སོང་ཙང་འདིའི་ནང་ལ་ལེགས་ཆ་འདྲ་ཕྲན་བུ་ལེན་ཡག་ཡོད་ན་ཨ་ནི་ལེན་རོགས་གྱིས་ཟེར་ཞུ་ཡག་ཡིན། ད་འོ་ན་ཁྱེད་རང་གི་ཁྲོ་ཐུང་ཟེར་བ་དེ་ག་འདྲ་ཞིག་ཡོད་ཟེར་ལབ་པ་ཡིན་ན། དང་པོ་དེ་ལ་ཡ་ང་རང་ཚོ་ཐོག་མར། ཁྱིམ་མེད་པ། ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་ཅིང་། མཁན་པོ་སྐུ་མདུན་ལ་སྐྲ་བྲེགས་པའི་ཚེ། སྐྲ་བཅད། གོས་བསྒྱུར། མིང་བསྒྱུར། མདོར་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ། ཁྱིམ་པའི་རྟགས་ནི་སྤོང་བ་དང་། རབ་བྱུང་རྟགས་ནི་ལེན་པ་དང་། ཉན་པ་རྣམ་གསུམ་བསྣན་པ་ཡིས་སྤང་བྱ་13ལ་ཡོང་དུས་དགེ་ཚུལ་གྱི་དངོས་བླང་སྤྱོད་དང་དེའི་སྟེང་དུ་རབ་བྱུང་སྒྲུབ་པའི་སྐབས་ཀྱི་ཚུལ་ཁྲིམས་རྣམ་པ་གསུམ་ཚུར་བསྣན་ཞིང་13དུ་གསུང་གི་ཡོད་རེད་པ། ད་དེ་ཐོག་མར་ང་རང་ཚོ་དངོས་གནས་རྒྱལ་བའི་བསྟན་པ་ལ་ཞུགས། རབ་ཏུ་བྱུང་བ་དེའི་ཚེ་ལ་ཡང་ཁས་བླངས་ག་རེ་བྱས་ཡོད་རེད། ངས་ཁྱིམ་པའི་རྟགས་སྤོང་གི་ཡིན། ངས་རབ་བྱུང་རྟགས་ལེན་གི་ཡིན། དེ་ནི་གསུང་སྟངས་གཅིག་ལ་ཡང་ཤཱཀྱའི་རྒྱལ་པོ་རྗེས་སུ་འབྲང་གི་ཡིན་ཟེར་ཡ་གཅིག་དང་གསུང་སྟངས་གཅིག་ལ་ཡང་མཁན་པོ་གསོལ་བ་བཏབ་པ་དེ་དང་གཅིག་པ་གཅིག་པ་རེད་ཡོང་གི་འདུག་བ། དེ་འདྲས་ཡོང་གི་ཡོད་པ་ཡིན་དུས་ད་མང་ཆེ་བ་དེ་ཞུ་དགོས་ཡ་ཡོད་མ་རེད་དེ། རེ་ཟུང་རེ་ཟུང་སོ་སོ་དགེ་བའི་བཤེས་གཉེན་དང་། ཁྲིམས་ཀྱི་བདག་པོ་མ་མཐོང་སར་སླེབས་མ་ཐག་ཏུ་ཁྱིམ་པའི་རྟགས་བླང་གི་ཡོད་དམ་མེད། གལ་ཏེ་བླངས་པ་ཡིན་ན་ཐོག་མར་སོ་སོ་ཆོས་སྒོར་ཞུགས་པའི་སྐབས་ཀྱི་བསླབ་བྱ་དེ་དང་པོ་ཆོས་སྒོ་ནས་ཞུགས་དུས་རྩ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་པ་ད། ཡིན་ན་ཡང་ཡུལ་དུས་ལ་བབ་པའི་གི་ཕུ་ཐུང་གོན་དགོས་ཡ་འདྲ་བོ་དང་གནམ་གཤིས་གྲང་མོ་དེ་འདྲ་ད་འདུལ་བ་ཡུལ་དུས་ལ་བསྟུན་ཡ་རང་རེད་མ་གཏོགས་དེ་བྱེད་ཡ་ཟེར་ཡོད་མ་རེད། ད་ལྟ་ང་རང་ཚོ་ནང་བཞིན་བོད་ལ་བསྡད་ཡག་ཡིན་ཟེར་ནས་དེ་ནས་ཆུ་ཚོད་ཁ་ཤས་མ་གཏོགས་འགོར་གི་མ་རེད་བ། དེ་ནས་ཕེབས་འགྲོ་གི་རེད་མ་གཏོགས་ཞེ་དྲག་བཞུགས་མ་རེད། རང་དབང་ཐོབ་བསྡད་ནས་མ་གཏོགས་དེ་འདུལ་བ་ཡུལ་དུས་རང་བསྟུན་དགོས་ཡ་རེད། དེ་མ་གཏོགས་པའི་ད་ལྟ་དེ་ལ་འདུལ་བ་ཡུལ་དུས་ན་ཁ་རྒྱག་ས་ཁྱོན་ནས་ཡོད་མ་རེད། དེ་འདྲ་ཡིན་དུས་ང་རང་ཚོ་རབ་བྱུང་གི་རྟགས་ཆ་ལུགས་འཆང་སྟངས་སྐོར་ལ་ཡང་ཕྲན་བུ་ཕྲན་བུ་ལེགས་ཆ་འདྲ་ཡོད་ན་བསམ་པའི་དེ་འདྲ་ཞིག་དྲན་སོང་། དེ་ནས་དབྱར་དང་དགག་དབྱེར་གསོ་སྦྱོང་བྱེད་པའི་སྐབས་ལ་ཡང་། ད་དཔེར་ན་དགག་དབྱེ་ལྟ་བུ་ཆ་མཚོན་པ་ཡིན་ན། དགག་དབྱེ་ལོ་གཅིག་ནང་ལ་གསོ་སྦྱོང་24ཡོད་རེད། ཟླ་ལྷག་མེད་པ་ཡིན་ན། 24ནང་གི་23དེ་གསོ་སྦྱོང་ལ་འགྲོ་ཞིང་གཅིག་དེ་དགག་དབྱེ་རེད། ད་དེ་དགག་དབྱེ་བྱས་པ་དེ་ག་རང་གིས་གསོ་སྦྱོང་བྱས་པ་གོ་ཆོད་ཀྱི་ཡོད་རེད། ག་རེ་ཟེར་ན། དགག་དབྱེ་དགོས་དང་ཁྲིམས་ཆོས་དག་པ་དང་། གསོ་སྦྱོང་དགོས་དང་ཁྲིམས་ཆོས་དག་པ་དང་ཟེར་ནས་ཁྲིམས་དང་ཆོས་དག་པ་གཉིས་ཀ་དགོས་པ་གཅིག་པ་ཡིན་ཙང་དེ་ག་རང་གིས་གོ་ཆོད་ཀྱི་ཡོད་རེད། ད་ ད་ཡིན་ན་ང་རང་གི་ཤེས་རྟོགས་ཅིག་ག་རེ་བྱུང་ཟེར་ན་པ་ཡིན་ན། དེ་འདྲའི་དགག་དབྱེ་བྱེད་པ་པོ་བསྐོ་བཞིན་པའི་སྐབས་ལ་ཡ། གང་ཟག་རེ་ཟུང་རེ་ཟུང་ལས་སྒྲིབ་ཡོད་མདོག་མདོག་འདྲ་པོ་ཅིག་བྱེད་ཡག་དང་། ཡང་གནས་སྐབས་ལ་ད་དབྱར་གྱི་བག་ཡངས་ཐོབ་ཙང་ང་མགྱོགས་པོ་ཞིག་འགྲོ་དགོས་ཡོད་བསམ་ཙང་དེ་འདྲའི་ཕྱོགས་ཤིག་ཕེབས་པ་ཡིན་ན། ཨ་ནི་བསྐོ་ལས་བྱེད་བཞིན་པའི་ལས་དེ་ལ་སྐྱོན་རྒྱབ་ཀྱི་ཨེ་ཡོད་ན་བསམ་ཡག་གི་ང་རང་གི་བསམ་ཚུལ་འདྲ་ཟེར་ནས་འདྲ། རེ་སྐུལ་ཟེར་ནས་འདྲ། རྨོངས་འཆར་ཟེར་ནས་འོ་དེ་འདྲ་ཅིག་ཞུ་འདོད་བྱུང་། དེ་ནས་ད་དབྱར་གནས་ཡིན་ནི་རེད། དགག་དབྱེ་ཡིན་ནི་རེད། ཨ་ནི་དགེ་ཚུལ་གྱི་ཕྱིར་བཅོས་ཡིན་ནི་རེད། དེ་ག་ནང་བཞིན་གྱི་གོས་བྱིན་རླབས་ཀྱི་ཆོ་ག་ཡིན་ནི་རེད། གོས་དབྱུང་བའི་ཆོ་ག་ཡིན་ནི་རེད། དབྱར་ཞག་ཏུ་བྱིན་གྱིས་བརླབས་པའི་ཆོ་ག་ཆ་ཚང་གང་ཟག་སོ་སོ་གི་བློ་ལ་ཟིན་ཞིང་ཁ་འདོན་ལ་བྱེད་དགོས་ཡ་ཅིག་རེད་མ་གཏོགས་པའི་དེ་ཡང་དགག་དབྱེ་བྱེད་པ་པོ་འགན་འཁྲི་བསྡད་པའི་བཟོ་འདྲ། དབྱར་བདག་ལ་འགན་འཁྲི་བསྡད་པའི་རྩ་བ་ཉིད་ནས་མ་རེད། གལ་ཏེ་དེ་འདྲའི་ལུགས་སྲོལ་ཞིག་དར་བ་ཡིན་ན་ནམ་ཞིག་ཚེ་ནི་ཨོ་དེ་མ་རེད་ད། སྔན་མ་ནས་དེ་ག་རང་རེད་ད། དེ་དགག་དབྱེ་ཁོ་རང་བྱེད་པ་པོ་ཁོ་རང་གིས་བྱེད་དགོས་རེད། ང་ཚོ་བློ་ཟིན་དགོས་མ་རེད་ད་ཟེར་འགྲོ། ཡང་དབྱར་བདག་ཁོ་རང་ཚོ་ཟིན་དགོས་རེད་ད། ང་ཚོ་ཟིན་དགོས་མ་དེ་འདྲས་ཀྱི་ལུགས་སྲོལ་ཞིག་ད་མི་སྲིད་པ་མིན་པ་ཡིན་དུས་དེའི་ཐོག་ལ་ཡང་དགོངས་བཞེས་གནང་དགོས་ཡ་དང་ཐུགས་བསམ་བཞེས་དགོས་ཡ་ཨ་ནི་རེ་སྐུལ་གྱི་ཚུལ་དུ་དེ་འདྲས་ཅིག་ཞུ་ཡ་ཡོད། དེ་ནས་བཞི་པ་དེ་ལ་ཡང་། ད་ང་རང་ཚོ་སྤྱིར་བཏང་དགེ་སློང་བགྲོད་པའི་སྐབས་ལ་ཡང་ཆོས་གོས་རྣམ་པ་གསུམ་དེ་བྱིན་གྱིས་བརླབས་ཀྱིས་གནང་བ་རེད། བྱིན་གྱིས་བརླབས་ཀྱིས་གནང་ཡོང་དུས་དེ་དང་མཉམ་དུ་ཐུབ་པ་སངས་རྒྱས་རྣམས་ཀྱི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཨ་ནི་འབྲལ་སྤང་ཟེར་ཡག་གི་སྐུ་ཅིག་གནང་གི་ཡོད་རེད། འབྲལ་སྤང་ཟེར་ཡག་གི་དོན་དག་དེ་རྣམ་པ་དེ་ཚོ་མང་ཆེ་བ་དེ་ཞུ་དགོས་ཡ་ཡོད་མ་རེད་དེ། རེ་ཟུང་རེ་ཟུང་འབྲལ་མེད་ཀྱི་ཚུལ་དུ་སོ་སོ་དཔང་པོ་ཚུལ་དུ་ག་དུས་ཡིན་ནའི་འཁྱེར་དགོས་ཡ་སྐད་ཆ་རེད། ཆོས་གོས་རྣམ་གསུམ་དེ་བྱིན་གྱིས་བརླབས་ཀྱིས་ག་དུས་ཡིན་ནའི་འཁྱེར་དགོས་ཡ་སྐད་ཆ་རེད། དེ་འདྲ་ཡིན་དུས་དགེ་བའི་བཤེས་གཉེན་མང་པོ་ཅིག་གིས་དེ་འདྲའི་ཕྱག་ལེན་གནང་གི་ཡོད་རེད་དེ། ཡང་རེ་ཟུང་རེ་ཟུང་ཕྱག་ལེན་གནང་མི་ཐུབ་པ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཅིག་གོས་རྣམ་གསུམ་བྱིན་གྱིས་བརླབས་ཡ་དེ་ལ་དང་དོད་སྤྲད་ཡ། དེ་ག་ནང་བཞིན་གྱི་སྟོན་པའི་འབྲལ་སྤང་དེ་ཡང་འཁྱེར་ཡོད་དུ་ལྟ་ཡ། དེ་འདྲ་བྱས་པ་ཡིན་ན་དངོས་གནས་སངས་རྒྱས་རྗེས་སུ་དྲན་པ་ཟེར། ཆོས་རྗེས་སུ་དྲན་པ། དགེ་འདུན་རྗེས་སུ་དྲན་པ་ཡོད་པའི་ནང་ན་སངས་རྒྱས་རྗེས་སུ་དྲན་པ་དེ་ལས་ལྷག་པ་ཅིག་ཨེ་ཡོད་ན་བསམ་བསམ་པའི་ཚོར་སྣང་དེ་འདྲའི་ཐོག་ནས་ཞུ་གི་ཡོད། དེ་ག་ནང་བཞིན་གྱི་ཆོས་གོས་རྣམ་གསུམ་དེ། སྤྱིར་བཏང་གྱོན་པའི་སྐབས་བདུན་གསུངས་པ་རེད། དེ་ནང་གི་ཆོས་གོས་རྣམ་གསུམ་མ་རེད་ད། སྣམ་སྦྱར་དེ་གྱོན་པའི་སྐབས་བདུན་གསུངས་པ་རེད། སྣམ་སྦྱར་གྱོན་པའི་སྐབས་བདུན་ཏེ། བསོད་སྙོམས་དྲུང་དུ་ཆོས་སྟོན་འགྲོ། དགེ་འདུན་ཚོགས་དང་ཆོས་འཆད་ཉན། ཞེ་ས་བསྟན་ལ་ཕྱག་འཚལ་བདུན། དེའི་ནང་གི་དང་པོ་གཉིས་ནི་སྒྲུབ་བྱེད་དང་ཕྱིས་ལྔ་གནང་བའི་བཤད་པ་ཡིན་ཟེར། དང་པོ་གཉིས་སྒྲུབ་པའི་བཤད་པ་དེ་གསུངས་པ་རེད། དེ་ང་རང་ཚོ་འདུལ་བ་ཁུངས་ལྡན་དེ་ག་རང་རེད། ཡིན་པ་ཡིན་ན། བསོད་སྙོམས་ལ་ཕེབས་པའི་ལུགས་སྲོལ་དེ་དེང་སང་མང་ཆེ་བ་ཅིག་ལ་ཡ་རེད། ཡུལ་ལུང་ཁ་ཤས་ནས་མ་གཏོགས་མང་ཆེ་བ་མེད་པ་རེད་བ། ད་ལོ། ད་ཡིན་དུས་ད་ངེད་ཀྱི་ཡེ་ཤེས་འགྲོ་ཆགས་སོང་ཟེར་དགོངས་དང་། ངེད་ཀྱི་ད་མགྱོགས་པོ་བྱེད་ཀྱི་ཡིན། གང་མ་ཤེས་མ་གཏོགས་ཡོད་ས་མ་རེད། དེ་ནས་དེ་འདྲ་མེད་པ་ཡིན་དུས་བསོད་སྙོམས་ཕེབས་པའི་ལུགས་སྲོལ་དེ་ཡང་མེད་པ་བྱས། དེ་ནས་ཆོས་སྟོན་པའི་སྐབས་ལ་སྣམ་སྦྱར་གྱོན་པའི་ལུགས་སྲོལ་མེད་པ་ཡིན་ན། ད་འོ་ན་ཁྱེད་རང་སྣམ་སྦྱར་གྱོན་པའི་སྐབས་ག་དུས་འདུག་ཟེར་ན། གསོ་སྦྱོང་ཚེ་དང་དགག་དབྱེ་ཚེ་དབྱར་ཚེ་མ་འོ་ན་སྐབས་མེད་པ་འདྲ་ཆགས་ཀྱི་ཡོད་པ་ཡིན་དུས་དེ་ཡང་གོ་དགོས་ཀྱི་འདུག་ད་དེ་ལས་འཕྲོས་དོན་ད་ལྟ་ཕ་གི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སྐུ་ཚད་དང་མཉམ་པའི་ཆོས་གོས་རྣམ་གསུམ་ཞིག་བཞག་ཡོད་རེད། རྣམ་པ་ཚོ་དུས་ཚོད་ཡོད་ན་མི་ཞིག་ཡར་ཅིག་བཀྱག་རོགས་གནང་། ཨ་ནི་དེ་ག་འདྲ་ཞིག་བཟོས་པ་རེད་ལབ་ན། དེང་སང་མི་མང་པོ་ཅིག་ཡིད་ཆེས་པའི་ཆེད་དུ་བཟོས་པ་རེད། དགེ་བའི་བཤེས་གཉེན་ཚ་ཁམས་ཚན་གྱི་རྒན་བློ་བཟང་བརྩོན་འགྲུས་ང་གཉིས་དགེ་བཤེས་བཏང་བའི་སྐབས་ལ་ཡ་སེ་ར་བླ་ཆེན་ལ་གཅིག་ཕུལ་བ་ཡིན། དེ་ནས་ཁམས་ཚན་སོ་སོ་ལ་གཅིག་ཕུལ་བ་ཡིན། གྲྭ་ཚང་རིན་པོ་ཆེ་ལ་ང་རང་གིས་གཅིག་ཕུལ་བ་ཡིན། ད་དེའི་གི་ཡ་ཚད་དེ་ཡང་འདུལ་བའི་གཞུང་ལ་བལྟས། དེ་ཙམ་མ་བཞག་པ་ཅིག་ཕྱག་ལེན་གྱི་ག་རེ་ཡོད་ན་བསམ། དགེ་བའི་བཤེས་གཉེན་རྒན་ཐུབ་བསྟན་རིན་ཆེན་ལ་ཡང་བཀའ་འདྲི་ཞུས། འོ་དེ་འདྲའི་བྱས་བྱས་ད་མདོར་ན་མང་པོ་ཞུ་མ་དགོས་པའི་ཐོག་ནས་ང་རང་ཚོ་གི་ཁྲུ་གང་ལ་སངས་རྒྱས་ཀྱི་ཁྲུ་གང་ལ་ང་རང་ཚོ་ཁྲུ་3་རེད། དེ་ཡིན་དུས་སྲིད་ལ་ཁྲུ་5་ཡོད་དུས་ང་རང་ཚོ་ཁྲུ་15་ཡོད་རེད། ཞིང་ལ་སངས་རྒྱས་ཀྱི་ཁྲུ་3་ཡོད་དུས་ཁྲུ་9་ཡོད་རེད། ད་ང་རང་ཚོ་ཚོའི་མི་ཚད་ལྡན་ཅན་གྱི་ལུས་རྩལ་དང་ལག་རྩལ་མཉམ་པ་ཅན་གྱི་སྲིད་དུ་ཁྲུ་15་དང་ཞིང་དུ་ཁྲུ་12། ད་ང་རང་ཚོ་བློ་ཡུལ་ནས་འདས་ཀྱི་རེད་བ། འདི་འདྲའི་སངས་རྒྱས་ཅིག་ཡོང་གི་རེད་བ། ད་འདུལ་བ་རང་གི་དཔེ་ཆའི་ནང་གསུངས་པ་ཚད་ལྡན་དེ་ག་རང་ཁུངས་གཏུགས་ཤིག་འོ་དེ་འདྲ་ཅིག་བཟོས་པ་རེད་ཞུ་ཡ་བྱེད། ད་སྐར་མ་ཁ་ཤས་མ་གཏོགས་མེད་པ་ཡིན་དུས་ང་མགྱོགས་པོ་འགྲོ་ཡ་གི་ཡིན། དེ་ནས་སྡོམ་པ་བསྲུངས་པའི་ཕན་ཡོན་མ་བསྲུངས་པའི་ཉེས་དམིགས་ཟེར་ཡ་ཅིག་འོ་དེ་འདྲ་ཅིག་ཡོང་གི་ཡོད་པ་ཡིན་དུས། སངས་རྒྱས་ཀྱི། སངས་རྒྱས་ཀྱི་སྐུ་ཚེ་དང་ལྡན་པའི་ཆོས་གོས་རྣམ་གསུམ་ཚེ། ནའོ། སངས་རྒྱས་ཀྱི་སྐུ་ཚེ་དང་ལྡན་པའི་ཆོས་གོས་རྣམ་གསུམ་ཚེ། འདུལ་བ་རང་གི་མདོ་རང་གི་ནང་གསུངས་པ། འོ་ད་ཚེ་དེ་འདྲ་ཞིག་རེད། འོ་དེ་འདྲ་ཞིག་འདུག་ཟེར་གི། ང་རང་ཚོ་སུམ་འགྱུར་ཏག་ཏག་རེད་ཀྱང་མདོར་ན་ལུས་ཚེ་དང་ལག་ཚེ་མཉམ་པའི་གང་ཟག་ཅིག་གིས་སུམ་འགྱུར་ཏག་ཏག་བྱས་པ་ཡིན་ན་ཨ་ནི་དེ་དེ་ཡོང་གི་འདུག་དེ་ནས་ད་དེའི་རྗེས་ལ་ཡང་སྡོམ་པ་མ་བསྲུངས་པའི་ཉེས་དམིགས་དང་བསྲུངས་པའི་ཕན་ཡོན་མང་པོ་ཞིག་ཡོད། ད་དུས་ཚོད་སྐར་མ་2་ཙམ་མ་གཏོགས་མེད་པ་ཡིན་དུས་བསྲུངས་པའི་ཕན་ཡོན་མང་པོ་ཅིག་ཡོད་པའི་ནང་ནས་མདོ་ཏིང་ངེ་འཛིན་གྱི་རྒྱལ་པོ་ནང་ལ་ཡང་། བསྐལ་པ་བྱེ་བ་གངྒཱའི་བྱེ་སྙེད་སུ། དང་བའི་སེམས་ཀྱིས་ཟས་དང་སྐོམ་རྣམས་དང་། གདུགས་དང་རྒྱལ་མཚན་མར་མེ་ཕྲེང་བ་ཡིས། སངས་རྒྱས་བྱེ་བ་ཁྲག་ཁྲིག་རིམ་གྲོ་བྱས། གང་གིས་དམ་ཆོས་རབ་ཏུ་འཇིག་པ་དང་། བདེ་གཤེགས་བསྟན་པ་འགག་པར་འགྱུར་བའི་ཚེ། ཉིན་མཚན་བསྟུན་ནས་བསླབ་པ་གཅིག་སྤྱོད་པ། བསོད་ནམས་དེ་ནི་དེ་བས་བྱེ་བྲག་འཕགས། ད་དངོས་གནས་བསྟན་པ་དར་ཞིང་རྒྱས་པའི་སྐབས་ལ་བསླབ་པ་ཡོངས་རྫོགས་བསྲུངས་པ་ལས་ད་ལྟ་བསྟན་པ་ཉག་ཕྲ་བ་འདི་འདྲའི་ཅིག་ལ་སྐབས་ལ་ཡང་བསླབ་པ་བསྲུངས་པ་དེ་ཕན་ཡོན་ཆེ་གི་རེད་གསུངས་པ་དེ་ལུང་དེ་རེད། རིགས་པའི་སྒང་ནས་ང་རང་ཚོ་བསམ་བློ་བཏང་བ་ཡིན་ན་ཡང་ང་དང་ང་ལྟ་བུའི་གང་ཟག་གིས་ཉོན་མོངས་སྐྱེས་པ་ཡིན་ན་ཉོན་མོངས་ཤུགས་ཆེན་པོ། ཤུགས་ཆེན་པོ་ཡིན་ན་དེ་ཙམ་རེད་དེ་ཡང་ཡུན་རིང་པོ། ཡང་དེ་ཡང་སྦྱོར་དངོས་མཇུག་གསུམ་ཚང་བསྡད་རྒྱུ། དང་དེ་ཡང་གཉེན་པོ་ཁབ་དེ་ཆུང་ཆུང་དེ་འདྲའི་ཆགས་སོང་དུས་སྲུང་དཀའ་བ་ཡིན་ས་རེད། ད་དེ་འདྲ་ཞིག་ཞུ་གི་ཡིན། དེ་ནས་ད་མཇུག་བསྡུའི་གཏམ་ཟེར་ཡག་དང་ཤེས་བྱའི་ཁུངས་ཟེར་ཡག་མཇུག་བསྡུའི་གཏམ་ཟེར་ཡག་དེ་ང་རང་གི་དཔྱད་རྩོམ་དེ་ནི་ཁྱེད་རང་དཔེ་ཆ་ག་བ་ག་བ་དེ་ཡིན་ཟེར་ཡག་དེ་ཕལ་ཆེར་འདི་ན་གསལ་གི་རེད། ཤེས་བྱའི་ཁུངས་ཟེར་ཡག་དེ་ནམ་རྒྱུན་འགྲོ་སྟངས་བྱས་པ་ཡིན་ན་མི་གི་རེའུ་མིག་བཀོད་ཅིག་འདི་དཔེ་ཆ་འདི་ལས་ཤོག་གྲངས་འདི་ཡོད་ཟེར་ཡག་དེ། འོག་ཤན་ལ་བརྟེན་ནས་ཆ་ཚང་ཧ་གོ་གི་རེད་ཟེར་ཞུ་ཡ་ཡིན། དེ་ནས་མཐའ་མ་དེ་ལ་བསྔོ་བའི་ཚིགས་བཅད་དེ་འདི་ན་ཡོད་པ་ན་ཞུ་ཆོག་ཅིག་མིག་གཅིག་པ་ཡིན། བསྔོ་བ་དེ། ཕྱིའི་རྐྱེན་ཚུལ་ཁྲིམས་དག་བྱེད་བཤེས་གཉེན་གྱི་གདམས་པ། ནང་རྐྱེན་སྒོ་གསུམ་སྲུང་བྱེད་དྲན་པ་དང་ཤེས་བཞིན། དུས་ཀུན་སྤང་བླང་འཇུག་ལྡོག་ཚུལ་བཞིན་དུ་བསླབས་ཏེ། མི་ནུབ་རྒྱལ་བསྟན་འཛིན་པའི་བྱེད་པོ་དང་མཚུངས་ཤོག་འདིས་ཀྱང་རྒྱལ་བསྟན་སྤྱི་དང་། འདུལ་བསྟན་རིན་པོ་ཆེ་དར་ཞིང་རྒྱས་ལ་ཡུན་དུ་རྒྱུན་ཡུན་དུ་གནས་པའི་རྒྱུ་རུ་འགྱུར་བར་རྩེ་གཅིག་ཏུ་སྨོན། དེ་ནས་རྗེས་ལ་དྲི་བ་བཏང་མཁན་རྣམ་པ་ཚོས་སྤྱིའི་ཆ་ནས་དྲི་བ་བཏང་ཡ་དེ་རིང་ཡོང་གི་རེད། བྱེ་བྲག་རྩོམ་ཤོག་དང་འབྲེལ་བའི་ཕྱིར་དྲི་བ་བཏང་པ་ཡིན་ན་ཨ་ནི་ཁྱེད་རང་གི་རྩོམ་ཤོག་འདིའི་ནང་ལ་ཤོག་གྲངས་འདི་འདྲ་ནས་འདི་འདྲ་འདི་འདྲ་བཤད་འདུག་བ་དེ་ག་འདྲས་གསུངས་པ་ཡིན་ན་ཡང་གསལ་པོ་བྱས་ཡ་དེ་ཁྱད་པར་ཡོང་གི་རེད་དྲན་གྱི་འདུག་དེ་འདྲའི་གོ་སྐབས་འདི་འདྲ་གནང་བ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ནི། དགེ་བའི་བཤེས་གཉེན་ཆེན་པོ་རྒན་བློ་བཟང་བསམ་གཏན་མཆོག་གིས་ཨ་ནི་རྩོམ་དེ་དངོས་གནས་ཚད་ལྡན་མགོ་ཆོད་རྒྱུ་ཡོད་པ། མཇུག་སྨོན་ལམ་ཡོད་པ། དཔེ་ཡག་པོ་རྩོམ་ཤག་ཨ་ནི་དགེ་བཤེས་ལགས་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། གོ་བརྡ་འཕྲོད་པ་དང་གོ་གསལ་བ་ལ་སོགས་པ་ཡོང་གི་འདུག་བ། ཡིན་པ་ཡིན་ན་ལ་ཡིན་གཅིག་མིན་གཅིག་དེ་བློ་ལ་ཐོན་དགོས་པའི་རྒྱུ་མཚན་ག་རེ་ཡིན་ན་ཟེར་བ་དེ་དང་། དེ་ག་ནང་བཞིན་གྱི་ང་ཚོ་སངས་རྒྱས་ཀྱི་དཔེར་ན། དེ་དུས་འདུལ་བ་ལས་བྱེད་པ་དང་དེ་ག་ནང་བཞིན་གྱི་འདུལ་བའི་གི་མདོ་འདོན་པ་འདི་ཚོ་གི་རིགས་དེ་བློ་ལ་ཐོན་དགོས་རེད་གསུངས་པ་ཙམ་གྱིས་ཡང་ང་ཚོ་རྒྱུ་མཚན་ག་ཚོད་འགྲོ་གི་ཡོད་ན་དྲན་གྱི་འདུག་རྒྱུ་མཚན་ག་རེ་ཟེར་ན། སངས་རྒྱས་ཀྱི་འདུལ་བ་གསུངས་པའི་གནས་སྐབས་ན་ཁོ་འདུལ་བའི་གི་དཔེ་ཆ་འདུལ་བ་དེ་ཡི་གེ་ཡིག་ཐོག་ལ་ཡོད་གི་ཡོད་མ་ད་བློ་ཐོག་ལ་མ་འདོན་རང་འདོན་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་འདུལ་བ་བློ་ཐོག་ལ་ཐོན་གསུངས་པ་ཙམ་གྱིས་ཨ་ནི་ཡིན་གཅིག་མིན་གཅིག་བློ་ལ་ཐོན་དུ་དགོས་ཡ་དེ་མ་ཐོན་ན་ལས་མི་ཆགས། དེ་འདྲའི་རྒྱུ་མཚན་ག་འདྲ་ཡོང་གི་ཡོད་ན་ཟེར་བ་གི་དྲི་བ་གཅིག་ཆེ་ལ་ཡིན། དྲི་བ་གཉིས་པ་དེ། དེ་ནས་ད་ལྟ་རྒན་རྒྱལ་མཚན་ལགས་ཀྱི་དྲི་བ་དེ་ལ་ཡང་ང་རང་དམིགས་བསལ་གྱི་མང་པོ་ཞུ་ཡ་མེད། ད་དེ་ན་ང་རང་གི་གོ་ཚུལ་ཞིག་ག་འདྲས་གོ་སོང་ཟེར་ལབ་པ་ཡིན་ན། དཔེར་ན། ད་སྡོམ་འདྲ་བོ་ཞིག་གསུམ་རྒྱག་དགོས་རེད་གསུངས་ཡོང་དུས། ང་རང་གི་གོ་སྟངས་དེ་དཔེར་ན། ད་ལྟ་གནས་སྐབས་སུ་ང་རང་ཚོ་དགེ་སློང་གི་ཞལ་ལག་མཆོད་པའི་སྐབས་ལ་ཡང་། ཨ་ནི་བྱིན་ལེན་བྱས་པ་ཡིན་ན། དེ་ལ་དགག་བྱ་མེད་པ་དང་བྱེད་ཐུབ་ཡག་ཅིག་ཆགས་ཀྱི་ཡོད་རེད། དེའི་ལག་ལེན་དེ་ཉམས་པ་སླར་གསོ་དེ་ཟེར་ན་འདྲ། དེའི་ལག་ལེན་བསྟར་བ་ནི་བསྟར་ཐུབ་ཡག་རེ་ཆགས་ཀྱི་ཡོད་རེད་མ་གཏོགས་བསྟར་མི་ཐུབ་པ་ཆགས་ཡག་མེད་དུས་དེ་འདྲའི་ཐོག་ལ་ཐུགས་བསམ་བཞེས་ཡག་ཏན་ཏན་ཡོད་ཀྱི་རེད་དྲན་གྱི་ཡོད། ང་རང་བསམ་ཚུལ་ཙམ་རེད། དེ་ནས་གཉིས་པ་དེ་ལ་ད་བོད་བརྒྱུད་ནང་བསྟན་དགེ་སྦྱོང་ཚད་དང་ལྡན་པ་དངོས་གནས་མང་དུ་གཏོང་བ་ནགས་ཀྱི་ནང་དུ་གནས་ཟེར་མཁན་དེ་ནང་བཞིན་གྱི་འདུལ་བ་འཛིན་པ་ཉམས་ལེན་པ་དེ་འདྲའི་ད་མང་པོ་ཞེ་པོ་ཡོད་རེད། དེ་ཚོ་ཕྱི་དྲོ་ཁ་ཟས་མཆོད་ཀྱི་ཡོད་མ་རེད། ཞེ་པོ་ཡོད་རེད། ཡིན་ན་ཡང་ སྤྱིའི་ཆ་ནས་མཐོང་ཚུལ་དེ་ལ་ཡ། བོད་པའི་གྲྭ་པ་ཡིན་ན་ཕྱི་དྲོ་ག་ཚོད་ཟ་གི་འདུག་ཨ་ཟེར་ཡག་གི་བསམ་ཚུལ་དེ་ཡོང་སྲིད་ཀྱི་རེད་བ། ད་དེ་འདྲ་ཡིན་དུས་དེ་འདྲའི་ཐོག་ལ་ཡང་བསམ་ཚུལ་ཕྲན་བུ་ཤེས་པ་ཡིན་ན་གཅིག་བྱས་ན། ཨ་ནི་ང་དང་ང་ལྟ་བུའི་གང་ཟག་ལ་ལེགས་ཆ་ཕྲན་བུ་ཡོང་སྲིད་ཀྱི་རེད་དྲན་སོང་། བོད་ལ་ནང་ལ་ཡིན་ནའི་རེད། རྒྱ་གར་འཕགས་པའི་ཡུལ་ལ་སླེབས་ནས་ཡིན་ནའི་རེད། གདན་ས་གསུམ་གྱིས་མཚོན་པའི་ད་ལྟ་ཆོས་བརྒྱུད་རིས་སུ་མ་ཆད་པ་བཞི་ལྔ་དེའི་ནང་ལ་ཡང་སློབ་གཉེར་གྱི་ལྟེ་གནས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། སློབ་གཉེར་གྱི་ལྟེ་གནས་ཆགས་བསྡད་ཀྱི་ཡོད་པ་ཡིན་དུས་སློབ་གཉེར་ལྟེ་གནས་དེ་ཞོགས་སྔ་ལངས་དགོང་ཕྱི་ཉལ་བྱེད་ཀྱི་ཡོད་རེད། དེ་ལ་དཔག་པའི་གི་འཚོ་བའི་མཐུན་རྐྱེན་ཅིག་དགོས་ཀྱི་ཡོད་རེད། དཔེར་ན་ད་ལྟའི་གནས་སྐབས་ལ་ང་རང་ཚོ་གདན་ས་གསུམ་ལྟ་བུ་ལ་ཆ་མཚོན་པ་ཡིན་ན། ཞོགས་ཀའི་སློབ་གཉེར་བ་ཚད་ལྡན་དེ་གྱད་ཆུ་ཚོད་4་པ་དང་5་པ་ལ་བཞེངས་ཀྱི་ཡོད་རེད། ཨ་ནི་དགོང་དག་ཆུ་ཚོད་12་དང་དང་པོ་ལ་གཟིམ་གྱི་ཡོད་རེད། ད་དགོང་དག་ཁ་ལག་དེ་ག་དུས་བཏང་གི་ཡོད་རེད། ང་ཚོ་གྲྭ་ཚང་འདྲ་བོ་ཅིག་ནི་4་དང་ཕྱེད་ཀ་ལ་བཏང་གི་ཡོད་རེད། 4་དང་ཕྱེད་ཀར་བཏང་ཡོང་དུས་སྤྱིར་གླིང་འདིའི་དབང་དུ་བྱས་པའི་ཉིན་གུང་ཏག་ཏག་ཆགས་ཀྱི་མེད་པ་ཡིན་ན་ཡང་། ཨ་ནི་དེའི་རྗེས་ལ་ཞལ་ལག་མ་མཆོད་པའི་ཐབས་ཤེས་བཏང་བ་ཡིན་ན་ཧ་ལམ་ཧ་ལམ་དགོང་ཆད་ཆགས་ཡག་གི་རེ་བ་འདྲ་བོ་དང་དེ་འདྲའི་ཐོག་ལ་ཡང་འབད་བརྩོན་གནང་ཐུབ་ཡག་གི། དེ་མ་གཏོགས་པའི་སློབ་གཉེར་བྱེད་མཁན་ཅིག་ལ་ཆོས་ར་རྟགས་གསལ་དེ་ག་ས་བཏང་དགོས་ཀྱི་ཡོད་རེད། ཨ་ནི་གཟུགས་པོ་ནི་ཆོས་བྱེད་པ་ལ་གཙོ་བོ་དེ་ལུས་འཚོ་དགོས་ཀྱི་ཡོད་རེད་བ། ལུས་འཚོ་བ་ལ་ལུས་འཚོ་བའི་མཐུན་རྐྱེན་ག་རེ་ཡོད་རེད། གཉིད་འདང་དགོས་ཀྱི་ཡོད་རེད། ཟས་ཀྱི་བཅུད་འདང་དགོས་ཀྱི་ཡོད་རེད་བ། དེ་འདྲས་ཡིན་དུས་དེ་འདྲའི་ཐོག་ལ་ཡང་དགག་བྱ་ཅིག་སླེབས་ཀྱི་གང་ལ་གང་འཚམ་ཅིག་ད་རུང་མེད་འགྲོ་བསམ་ཡག་གནས་ཚུལ་གཅིག་ཞུ་ཡག་བྱེད། ད་ལྟ་རྒན་ལགས་ཀྱིས་དྲི་བ་གཅིག་བཏང་གནང་སོང་། དེ་ཕལ་ཆེར་ང་རང་དམིགས་སུ་བཀར་ཅིག་གསུངས་ཡོད་ས་རེད། ད་དེའི་ཐོག་ལ་ཕྲན་བུ་ཞུ་ཡག་ཡིན། ང་འདི་རེད་ཟེར་འདི་མ་རེད་ཟེར་ཞུ་ཡག་མེད་དེ། ངའི་ཁུངས་དེ་མདོ་ལ་གཏུག་གི་ཡོད། ཁ་འདོན་འདོན་དགོས་ཡག་དེ། ཁ་འདོན་ཟེར་ན་བློ་ཟེར་ཟེར་དགོས་རེད། ཁ་འདོན་འདོན་དགོས་ཡག་དེ་ག་རེ་གསུང་གི་ཡོད་རེད་ཟེར་ན། སོ་སོ་ཐར་པའི་མདོ་གསོ་སྦྱོང་ཡར་ངོ་མར་ངོ་ལ་ཡ། སོ་སོ་ཐར་པའི་མདོ་འདོན་པའི་སྐབས་ལ་ཡ། ཕམ་པ་ཁ་འདོན་གཏོང་ཐུབ་མཁན་གཅིག་ལྷག་མ་གཏོང་མ་ཐུབ་པ་ཡིན་ན་དེའི་འོག་མ་ལ་བརྗེས་ཤིག་དང་པོ་རྒན་ཤོས་དེ་ཕམ་པ་སྐྱོར། དེའི་བློ་མ་སྐྱོར་བ་ཡིན་ན་དེའི་འོག་མ་ལ་སྤྲད་གསུངས་ཡོད་རེད། དཔེ་ཆ་ཀློག་ཐུབ་མཁན་གཅིག་ལ་ཡ་དེ་ལ་དོགས་པ་ཡོད་མ་རེད། ཕམ་པ་བཞི་གི་འགྲོ་སྟངས་དེ་ཀློག་ཐུབ་མཁན་གཅིག་ལ་ལྷག་མ་ཀློག་མི་ཐུབ་དོགས་པ་ཁྱོན་ནས་ཡོད་མ་རེད། དེ་ཡིན་དུས་ཁ་འདོན་ཟེར་ཡག་དེ་བློ་ཟིན་དགོས་པ་མདོ་ཡི་ཚིག་ཙམ་མ་ཡིན་པ། བསྟན་བཅོས་མང་པོ་ཞིག་དྲངས་ཡོད་རེད་ལ། ཨ་ནི་བླ་མ་རྗེ་བཙུན་ཆོས་ཀྱི་རྒྱལ་མཚན། པཎ་ཆེན་བསོད་ནམས་གྲགས་པ། འདུལ་བ་འབེབས་ལྡན་ངག་དང་ཀུན་མཁྱེན་མཚོ་སྣ་པ་དེ་ནི་ཆ་ཚང་གི་གཅིག་གྱུར་གསུངས་ཡོད་རེད། དེ་ཁུངས་གཏུགས་ས་དེ་མདོ་རང་ལ་ཁུངས་གཏུགས་ཡོད་མ་གཏོགས་པའི་རྩ་བ་གང་ཟག་བྱེ་བྲག་པ་ཞིག་གིས་དེ་བཟོས་པ་རྩ་བ་ཉིད་མ་རེད། དེ་འདྲ་ཡིན་པ་ཡིན་དུས་ད་སྔ་ཞོགས་ཀའི་འཁྲུག་གཏོང་ཅིག་ལྷག་དེ། དཔེར་ན་ང་རང་གི་གོ་ཚུལ་བྱས་པ་ཡིན་ན་བོད་བརྒྱུད་ནང་བསྟན་ཡིན་ནའི་འདྲ། སྡེ་པ་བཞི་ཐམས་ཅད་ཡོད་པའི་རེ་ཟུང་རེ་ཟུང་ལ་བདེན་པ་ཡིན་མིན་མི་ཤེས། ཐོས་པ་ཙམ་རེད། སོ་ཐར་མདོ་འདོན་པའི་སྐབས་ལ་ཡང་དཔེ་ཆ་ལྟ་ཅིག་འདོན་བསྡད་འདུག་ཟེར་དེ་འདྲ་ཞིག་གོ་མྱོང་ཡོད། དེ་ནི་རྩ་བ་ཉིད་ནས་འགྲིག་གི་མི་འདུག་འགྲིག་མེད་པ་དེ་མདོ་དང་བསྟན་བཅོས་ཚང་མ་ལ་ཁུངས་གཏུགས་ནས་འགྲིག་མི་འདུག་མ་གཏོགས་ང་རང་གི་བསམ་ཚུལ་ཙམ་མ་རེད། འོ་དེ་འདྲ་ཞིག་ཡིན། ཐུགས་རྗེ་ཆེ།